ལ་བོད་ཁྲིད་ཡོད། ཀ་ཁེ་གུ་ཀི་ག་བ་སྟོན་ད། ཀ་ཁེ་གུ། ཀ་ཞབས་ཀྱུ། འདི་ག་རེད། འདི་ག་རེད། ཀ་ན་རོ་རེད། ཨ་ལེ། ད་འདི་ཞིག་མིན་པ་གཞན་པ་ག་ཁྲིད་ཡིན་པས། ཧེམ་ལ་ཁྱེད་འཛིན་གྲྭ་ག་ཚོད་རེད། སྔོན་འགྲོ་གཉིས་པ་རེད། ཁྱེད་ཚོ་ལ། འཛིན་གྲྭ་དང་པོ། ཁྱེད་ཚོ་ལ་ག་ཁྲིད་དེ་ཡོད། རི་མོ་ཁྲིད་དེ་ཡོད། རི་མོ་མིང་ག་རེ། Skibidi Toilet དང་Cameraman། ཨ་ལེ། ཨ་ནི་ནང་སྦྱོང་མེད་པས། ད་རིང་སློབ་གྲྭ་ག་ཕྱིན་གུང་སེང་རེད། ཆར་པ་ཤུགས་ཆེན་པོ་རྒྱག་གི་རེད། ཨ་ནི་སློབ་གྲྭ་ཡོད་མ་རེད་ལབ་སོང་། ད་རིང་ནང་འཛུལ་བསྡད་རེད་ད། ད་ཕྱི་ལོགས་ཐོན་ཆོག་གི་མ་རེད་ད། ཁྱེད་ཚོ་ལ། མིག་ལྟ་ན། འབུ་སོ་རྒྱག་སེ། འབུ་ག་འདྲ་ཞིག་འདུག་རྐང་པ་རིང་པོ་ཅིག་རྐང་པ་རིང་པོ། རེད། འབུ་མིང་ཤེས་མ་སོང་། འབུ་མིང་ག་རེ་ཡིན་ས་རེད། འབུ་མིང་འབུ་རེད་འདུག་འབུ་མིང་འབུ་རེད་འདུག་པས། ཨ་ལེ། འོན་ཏུ་ལག་པ་འབུ་དག་ཆ་ག་འདྲ་སེ། ཨ་བ་ཤི་འབུ་རེད། ཨ་ལེ། ད་དངོས་གནས་ཡིན་མིན་ངས་ལྟ་འོ་ལོ། འདི་ནང་ལ། ཚིག་མཛོད་ནང་ལ་ལྟ་འོ་ར། ཁྱེད་ཚོ་ལ། འབུ་གི་དག་ཆ་འགྲིག་འདུག་ད། ཨ་ཞབས་ཀྱུ་ཨའོ་བ་ཞབས་ཀྱུ་འབུ་རེད་ཤག་ཁྱེའུ་དཔེ་འདུག་ད་ཁྱེད་ཚོ་ལ་ད། དཔེ་སྟོན་སློབ་གྲྭ་སྤུ་གུ་འདྲ་ཡ་མེད་ཆེ། ར། བོད་ཡིག་འཛིན་གྲྭ་ནང་ལ་མཁས་ཤོས་སུ་རེད། རེད་ཨ་མ། ཨོ་ཀ་ཀ་ཏི། ལྷ་ལ། འཛིན་གྲྭ་ནང་ལོགས་ནས་སློབ་སྦྱོང་མཁས་ཤོས་སུ་རེད། ཁྱེད་རེད། རྫུན་མ། རྫུན་མ་མ་རེད། དངོས་གནས་ལ་འོར་ད། ཡག་ག་ལ་སྤུ་གུ་གཉིས་འདི་སློབ་སྦྱོང་དཔེ་ཡག་པོ་བྱེད་གི་འདུག་རེད། ཚིག་འབྲུ་འདྲ་མི་འདྲ་ཆགས་ས། ག་གོས་ན་ག་མ་རེད། ནག་པོ་ལ་དམར་མོ་འདུག་ན་ཁ་ཆུ་རེད། རྒྱ་སྨུག་དེ་ཏག་ཏག་ར་ས་ཉིད་ཀྱི། ཨ་རྒྱ་སྨུག་ཆགས་སེ། ཝའོ། ཨ་མ་དེ། ཨོ། ལྷ་ལ་ཕ་གི་ཤེས་ཀྱི། རྒྱ་སྨུག་དང་ཅོག་རེད། དེ་ན། ནག་པོ་དང་དམར་མོ་སྤྲད་བཏང་ན་རྒྱ་སྨུག་ཆགས་ཀྱི་འདུག་པས། ཨ་ནི་དཀར་པོ་དཀར་པོ་ནག་པོ་དང་ནག་ཅིག་དང་། ནག་པོ་ནག་པོ་རང་འདི་གི་རེད། ཁ་ཆེ་ན་ནག་པོ་སྒང་ལ། དཀར་པོ་དེ་ཚོན་ཁྲ་ག་བ་བཏང་ན། ཏིས། ནག་པོ་ཏིས་དཀར་རུ་འགྲོ་སེ། འགྲོ་རང་ཅག་ད། ཨ་ནི། ནག་པོ་དང་སེར་པོ་སྤྲད་བཏང་ན་ག་རེ་ཆགས་ཀྱི་ན། ཏིས་ཀོ་ཁྱེད་ལ་ཆུ་ཅིག་དགོས་ཀྱི་ཡོད་ཟེར། སྐར་མ་1་དགོས། ཁྱེད་ལ་སྐར་མ་1་དགོས། ཁྱེད་ཅག་ལ། ག་རེ། ཧ་གི་ལས་བྱ་དེ་ཁོང་ཚོ་ན་ནི་ཚིག་དང་འོན་ཏེ་བཟོ་ཆུ་ནི། ཚོན་ཁྲ་ག་རེ་དང་ག་རེ་སྤྲད་བཏང་ཡིན་པས། ང་དེ་འོ་སེར་པོ་ནག་པོ། ལྗང་གུ་རུ་ཆགས་དོ། དེ་ལ། དེ་ལ་ཧ་ཟ་ན། འོ་ཧ་ཁོང་ལ་སུ་ཡོད་དོ། ཨ་ནི་ལ་ལོག་ཚེ་དོ་ཤུགས་ཆུ་མོ་ཚོ་དོ་ཕག་ལ་ནི་ཤི་ཤི་ཡིན། རེད། ལྷ་ཡིམ་ལ་གར་བཏང་གི་ཡོད། ཨ་ལེ། ཨ་འདེ། ཁྱེད་ཚོ་ལ་དེ་པིར་ཞིག་དོ། རི་མོ་བྲིས་ཤིག་དོ། འོ་འདི་ཚོན་ཁྲ་མང་པོ་ཆགས་ན་ཆུ་ལ་གཙང་མ་བཟོས་འགྲིག་གོ་ར་ད། ཡ། ཆུ་འདི་ནང་ལ་བཀྲུས་ད། འོ་འདྲེ། ཨ་ནི་འདི་ཆུ་རེད་ལྷ་ཡིམ་ལ་དེ། འདི་ཆུ་རེད་མ་རེད། ཆུ་འདི་མ་རེད། ཆུ་འདི་ཆུ་རེད། དེ་སྟོན་ད། ཨ་མོ་སྟོན་ད། ཆུ་ལེན་གི་ར། ཨ་ནི་འདི་བྱེད་ར། འདི་བྱེད་ད་ར། ཐལ་མདོག་ཆགས་དཀར་པོ་ནག་པོ་འདུག་ན་ཐལ་མདོག་ཆགས་ཡོད་འདུག་ཨ་ནི་དཀར་པོ་དཀར་ནག་པོ་འདུག་ན་ཐལ་མདོག་ཆགས་ཡོད་འདུག་ཐལ་མདོག་ཆགས་ཡོད་འདུག་ཨ་ལེ། ཐལ་མདོག་ད་ཆ་ག་འདྲ་རེད། མའོ་ཐ་ལ་ཐེ་ར་ཨའོ་ད་ན་རོ་ཐོག་ཁ་ཐོག་ཐལ་མདོག་ཨ་རེད་དངོས་གནས། ད་ཏིས་ཀོ་ཨ་མོ་དག་ཆ་དེ་གའི་དྲན་པ་བརྗེད་ཀྱི་འདུག་ཉེས་མེད་བྱེད་ལྟ་བ་ཐལ་མདོག་དག་ཆ་འགྲིག་དོ། ནོར་དོ་ལྟ་བ་སྐར་མ་1་ཞུ་ཨ། ཁྱེད་ཚོ་ལ་ཐལ་མདོག་གི་དག་ཆ་དེ་ད་གིན་ཁྱེད་རང་གིས་ག་རེ་གསུངས་ཡིན་པས་མོ། མའོ་ཐ་ལ་མའོ་ཐ་ལ་ཨའོ་ཐ་ལ་ཐེ། ཨ་ནི། ཨོ་མར་ཤི་མར་ཤི་ནོར་ཤི་ཁྱ། ཐལ་ཏོ་དག་ཆ་འདི་མར་ཤ། ཁྱེད་ཚོ་ལ། ཐལ་ཏོ་གི་དག་ཆ་ར། ཐ་ལ་ཐལ་མོ་ད་ན་རོ་དོ་ག་དོག་རེད་ཤི། ཁྱེད་ཚོ་ལ་སི་ད། ད་ཨང་ཀི་བྲིས་ད་སྙིང་ཆུང་ཆེར། ཁྱེད་ཚོ་ལ། ཐལ་ཏོ་གི་དག་ཆ་ཐ་ལ་ཐལ་མོ་ད་ན་རོ་དོ་ག་དོག་ཐལ་ཏོག་བྲིས་སེ། ག་འདྲས་གོན་གཅིག་ལ་ད། ཐལ་ཏོག་འོང་འདིར། འདི་ད་གི་རེད་ག་ཡི་མ་རེད། འདི་ད་གི་རེད། བཀོད་ཡོད་རྗེས་ལ་དེ་ཚང་མ་ཚར་གི་ར། ཁྱེད་ཚོ་ལ། འདི་གི་བོད་ཡིག་ཀ་ཁ་ག་ང་ད་ཨི་རིས་བྲིས་ད་ཨང་ཀི་བྲིས་ད་སྙིང་ཆུང་ཆེར། ཀ་ཆེན་འདྲ། སྔོན་པོ་འདུག་སྔོན་པོ་ཁྱེད་རང་བེད་སྤྱོད་བཏང་མི་འདུག་ཁྱེད་ཚོ་ལ་གི། དེ་སྔོན་པོ་ཕ་གི་འདུག་ཨ། སྔོན་པོ་དང་དཀར་པོ་བསྟན་ན་ར་སྔོ་དཀར་ཆགས་ར། སྔོན་པོ་བེད་སྤྱོད་བཏང་མི་འདུག་ཟིན་ན་མི་འདུག་སྔོན་པོ་དེ་སྔོ་ནག་དེ་འདུག་ཨ། སྔོ་དཀར་དགོས་ན་སྔོན་པོ་དང་དཀར་པོ་བསྡོམས་ན་ར་སྔོ་དཀར་ཆགས་རེད། ཁྱེད་རང་གི་པིར་དེ་ཏིས་ཆུ་ལ་བཀྲུ་འོས་ཟེར། ཧ་ཚ་ད་ད། ད་འདི་ཐལ་ཏོ་ཆགས། ད་འདི་ག་སྔོན་པོ་ཏིས་བརྒྱབ་ད་འདི་སྔོ་དཀར་ཆགས། ད་ལྟ་ཕ་གི་དེ་ལ་འདི་ག་ལ། འདི་ག་ལ། ཨོ་འདི་ག་ལ་ཏིས་བརྒྱབ་ད། འདི་ག་ལ་དཀར་པོ་ཏིས་སྤྲད་རེ་བཏང་ད། དཀར་པོ་མ་རེད་དཀར་པོ་རང་ཨོ་ཏིས་སྤྲད་ན་སྔོ་དཀར་ཆགས། ཐལ་ཏོ་རང་ཆགས་ས། སྔོ་དཀར་འགྲོ་ཆགས་མ་ས། སྔོན་པོ་འགྲོ་ཆགས་ས་སྔོན་པོ་ཏིས་ཅིག་བརྒྱབ་ད། ད་སྔོན་པོ་ལྗང་གུ་རྒྱག་ས་ད་ཁྱེད་ཚོ་ལ་ཡིན། འདི་སྔོན་པོ་ཕ་གི་འདུག་སྔོ་ནག་ཕ་གི་འདུག་ཨོ། ཨོ་ལྷ་ཡུམ་ལགས་ཀྱིས་ཨང་ཀི་བྲིས་འདུག་ད་འདི་ད། ཐལ་ཏོ་འགྲོ་ཆ་ཤི་ད་ག་མ་རེད་བེད་སྤྱོད་བཏང་། མ་རེད་དེ་ཧ་ད་ད་ཝེ་ནམ་གྱི་གཞུག་པོ་དང་། ཝེ་ནམ། ཨོ་དེ་ཝེ་ནམ་གྱི་ཝེ་ནམ་གྱི་ལྕགས་ལ་གཞུག་པོ་ནི་ཀའོ་ཏི་ཞིག་ཨ་འདི་ཞིག་ད། འདི་ཞིག་ད་ཨོ་ཐོ་ད། སེར་པོ་རེད་ད་ཡོད་རྒྱུ་ཡོད་བ་དེ་བེད་སྤྱོད་བཏང་། ཁྱེད་སྔོན་པོ་བེད་སྤྱོད་བཏང་མི་འདུག་སྔོན་པོ་དང་ལྗང་གུ། ག་ཤ་ཤ། ལྷ་ཡུམ་ལགས། ཀིའུ་ཏེ། དེ་ཁྱེད་ཚོས་ཡིན་གཅིག་མིན་གཅིག་ཡི་གེ་འཕྲོ་མོ་རེད། རི་མོ་བྲིས་ན་འགྲིག་གོ་རེད་ད། ལྷ་ཡུམ་ལགས། རི་མོ་བྲིས་ཏེ་ཡོད། རེད། དམར་པོ་གོ་འདུག་དམར་པོ་དེ་ལ། དམར་པོ་ཕ་གི་འདུག་དམར་པོ་དེ། དམར་པོ་དེ་ཡག་པོ་ཆགས་མ་སོང་དེ་དམར་པོ་དེ། དམར་པོ་མདོག་ཡོད་དེ་སོང་ཧ་ལམ། ད་ལ་དམར་པོ་གོ་འདུག་དམར་པོ། དམར་པོ་རེད། ད་ལྟ་གོ་མི་འདུག་དམར་པོ་གོ་འདུག་ག་རེ་ཆགས་སོང་། སྔོན་པོ་ཆགས་ཆགས་བྱས་སོང་དེ་མ་ཤེས། དེ་སྔོན་པོ་ཆགས་ཡོད་རེད། སྔོན་པོ་ཆགས་ཆགས་བྱས་ཡོད། ཚོན་ཁྲ་ག་རེ་སྤྲད་རེ་བཏང་ན་ག་རེ་ཆགས་ཀྱི་འདུག་སྔོན་པོ། སྔོན་པོ་དེ་གཅིག་ཚོས་དང་། ནག་པོ་ཆགས་འདུག་དེ། ནག་པོ་ཆགས་སོང་། མོ་ཚོན་ཁྲ་ཚང་མ་བཏང་ན་ནག་པོ་ཆགས་རེད། ཚོན་ཁྲ། ཅི་ད་ཚོན་ཁྲ་མང་ཆེ་སྤྲད་བཏང་ན་ནག་པོ་ཡོད་ན་ར་མང་ཆེ་ནག་པོ་སྔོན་འཇུག་འགྲོ་འདུག་ནག་པོ་འགྲོ་ཆགས་ད་མང་ཆེ། ནག་པོ་དེ་ཚོན་ཁྲ་ག་རེ་མཉམ་དུ་བསྡོམས་ད་བཞག་ཤིག་ག་མེད་ལྷ་ཡུམ་ལགས། འོང་ཕྱི་ནས་ཨ་མོ་གི་འགྱིག་ཤོག་སྟེང་དུ་ཁྱེད་ཚོ་མ་ཞུ། ག་མེད་ལྷ་ཡུམ་ག་མེད་དེ། ལྷ་ཡུམ་ལགས་མི་དེ་ནག་ཆེ། ང་ཨ་ཀ་བྲིས་ཨ་ཀ། ཨ་ཀ་བྲིས་ཨ་ཀ། ཨ་ཀ་བྲིས་ཏེ་ལས་སླ་ཤོས་ཡིན་གྱི་ད་རྡོག་རྡོག་ཞིག་བྲིས་ན། ཨ་ཀ་རེད་ཨ་ཀ། ཨ་ཀ་ད་ཨ་ར་ཁུ་མ་ད་ཨ་ཀ་ད་ལམ་སང་འགྲོ་རྒྱུ་རེད། ཨ་ཀ་བྲིས་ལས་སླ་ཤོས་རེད། རྡོག་རྡོག་ཞིག་བྲིས་ན། ཨ་ཀ་ཨ་ནི་ཡོད་རེད། ཡང་མིན་རྡོག་རྡོག་བྲིས་འདྲི་ཡང་ལེབ་ལེབ་བྲིས་འདྲི་རེད། གྲོད་ཁོག་ཤེས་ན་ག་འདྲ་བྲིས་པས་གྲོད་ཁོག་ཤེས་ན། ག་འདྲ་བྲིས་པས། གྲོད་ཁོག་ཤེས་ན་ག་འདྲ་བྲིས་པས། འདི་ཨ་ག་རེད། ཨེ་ལི་ན་ག་རེད། ད་རི་མོ་བྲིས། འདི་པིར་འདི་ཆུ་ལ་བང་གི་བང་གི་བྱས་ཨ་ནི་འདི་ཚོན་ཁྲ་ཡག་པོ་བྲིས། སི་པའི་ཌར་མེན་བྲིས་པས། ཨ་ནི་ཤི་ན། གཞན་པ་གཅིག་ཆ་ང་། སེར་པོ་ད་ཕ་གི་སའོ་ས་རྒྱ་ཞིག་ཏོ། ཨ་མ། ཅི་གོ་སྟ། ཁྱེད་ཀུན་ནས་ཀྱི་ཅི་གོ་སྟ། མ་རེད་ཞེ་མ་རེད་ཨོ་ག་མ་རེད། འདི་ཝེ་ནམ་རེད། ཝེ་ནམ་དམར་པོ་དང་ཝེ་ནམ་ནག་པོ། ཝེ་ནམ་སུ་ཡག་རེད། སུ་ཡག་ཤོས། ཡག་ཤོས་ཁོ་ནག་པོ་དེ། ནག་པོ་དེ་ཡག་པོ་རེད། ཁ་ཅིག་ཡག་པོ་ཡོད་རེད། ནག་པོ་དེ་ལ་དང་པོ་ནས་དུག་ཨེ་ནི་གནམ་ནས་སླེབས་དགོས་ར་གནམ་ནས། གནམ་ནས་ཨ་ནི་ཁོ་ར། གནམ་གྲུ་མགྱོགས་པོ་འཛུལ་ར། ཁོ་རླུང་རྒྱག་གི་ར་ཨ་ནི་ཁོ་ཡག་པོ་ཅིག་ཡོད་དེ། རེད། མི་ཡག་པོ་ཅིག་ལ་ཡག་པོ་ཁ་ཅིག་ཡག་པོ་རེད། ཨ་ནི་ཁོ་ར་དང་པོ་ནས་ར་ཁོ་ར། གནམ་ནས་སླེབས་དགོས་ར། གནམ་ལ་ཁོ་ཚོ་ལ་ཁོ་ར་ལན་འདི་ལ་མ་ལུས་ཀྱི་ར་ཆ་བ་གནམ་ལ་དུས་ར་རླུང་རླུང་ལན་ནི་ལ་ཁོ་ར་ཆེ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 ར་ཨ་ནི་ར་ཁོ་མ་ཤ། མ་ད་ཁྱེད་ཚོ་ལ་གི་ཁྱེད་ཚོ་ལ་ཡག་པོ་རེད་ལ་ཡ་ཅོ་ར། ཡག་པོ་ག་ཅི་ནི་རེད་ལ་ཡི། མི་ལ་ཕན་ཐོགས་རེད། སེམས་པ་བཟང་པོ་ཡོད་རེད། ཡག་པོ་ལབ་ན། ཡང་མིན་ན་མི་ལ་ཕན་ཐོགས་རེད། ཡང་མིན་ན་སེམས་པ་བཟང་པོ་དགོས་རེད། ཚང་མ་རེད། ཚང་མ་རེད། སེམས་པ་བཟང་པོ་མི་ལ་ཕན་ཐོགས། མི་ལ་གནོད། མི་ལ་རོགས་པ་བྱེད། འོན་ཏེ་ངས་ཡག་པོ་ག་ཅི་རེད་ལབ་དུས་ཁྱེད་ཚོ་ལ་ཡ་ནི། ཨོ་ཅང་གི་ནི་ཟ་ག་ལེ་དུ་ཕག་རེད་ནི་ཡ་རོགས་པ་བྱེད་ཡ། རོགས་པ་བྱེད་རེད་ཨ་ལེ། ཨོ་ཁྱེད་ཚོ་ལ་སྲིད་ད། ཡག་པོ་ག་ཅི་རེད་ལབ་ན་རོ། ཨ་ནི་དེ། མི་སེམས་པ་བཟང་པོ་མི་ལ་གནོད་མ་སྐྱེལ་མཁན། ཨ་ནི་དེ། མི་ལ་ནག་པོ་མ་བྱེད་མཁན་ཡོད་ར། འདི་ཚོ་ལ་ཡག་པོ་ལབ། ང་གཅིག་བྱེད་ཀྱི་ཡོད། ད་དེ་རང་ད་ཆུ་ཨ་དེ་ད། ད་ཆུ་དེ་ཚོན་ཁྲ་འདྲ་ཚོན་ཁྲ་ཁྱེད་ཚོ་ཆུ་ཨ་ད་ཆུ་དེ། དེ་རང་དུང་དུང་དེ་ཚོ་ཆུ་ད། ནག་པོ་རུ་ཆ་ད། ནག་པོ་འདྲ་བོ་དེ་འདྲ་བོ་ལ། ང་ལ་ནི་ཚ་སྟེ། ག་ཡི་མ་རེད་ད། འོ་དེ་ད་དཀར་པོ། དཀར་པོ་དེ། ནག་པོ་བྲིས་ཨ་ནི་འདི་ག་ལ་དཀར་པོ་བྲིས་ན་ཡོང་གི་རེད། ད་འདི་ག་རེད། ཝའོ། ཁྱེད་ཚོ་ལ་འདི་ག་རེད་རི་མོ་འདི། ཝེ་ནམ། ཝེ་ནམ་རེད་ཨ་ལེ། ཝེ་ནམ་ལ་ལག་པ་སྐར་མ་མང་པོ་རེད། ལག་པ་མང་པོ། དཔེ་མང་པོ་རེད། ལག་པ་ཡོད་མང་ཆུ། ལག་པ་མང་པོ་རེད། ཨ་ལེ་ཝེ་ནམ་ནག་པོ་ལ་ལག་པ་ཏོག་ཙམ་ཡོད་རེད། ཨ་ལེ་དམར་མོ་ལ་མང་པོ་རེད། ལྷ་ཡིན་ལ། ཡ། ཅི་ཙི་ནང་ད་ག་བྲིས་ཡོད། ད་ག་བྲིས་ད་ད་ར་ཡ། མའོ་མའོ་ནང་རོ་ནང་མོ་ནང་མོ་ནང་། མང་ཆེ་ད་ཚེ་རིང་ནག་པོ་འགྲོ་ཆ་ད། ལྷ་ཡིན་ལ་ཕ་གི་ག་རེད། རི་མོ་འདི་ག་རེད། རི་མོ་འདི། འདི་ཏོ་ཐ་ལ་ཆེན་པོ་དང་ཨེ་ང་ཅིག་རེད། ལྷ་ཡིན་ལ་དེ་ཅིག་གཟིགས་ད། ཆུ་ལ་ཏིས་པ། ཁ་ལ་འདི་བྱས་མ་རེད་ལྷ་ཡིན་ལ། ཨོ། ཚོན་ཁྲ་ག་རེ་བྱས་སོང་ད། ཚང་མ་བསྡོམས་ནི། ནི། ད་ཚང་མ་ད་ཚོན་ཁྲ་ག་རེ་བྱས་སོང་ཁྱེད་ཚོ་ལ་ཚོན་ཁྲ་དེ། རྒྱ་མོ་འགྲོ་ཆ་ཤི་ཚོན། ཐལ་ཏོག་རེད། ཁྱེད་འདི་དམར་ནག་འགྲོ་ཆ་ཤི། འདི་དམར་ནག་འགྲོ་དོ། དེ་འདྲ། དེ་སུ་སྐར་མ་1་གོ་སྐར་མ་1་གོ། ཟིང་ནག་འགྲོ་ཆ་ཟིང་ནག་འགྲོ། དེ་ནས་དེ། གནམ་ལ་དེ་ན་ཧའོ། ཁྱེད་འདི་ལྗང་ནག་འགྲོ་ཆ་ད། ར། ཁྱེད་ཚོ་ལ་ཕྱི་ལོགས་གཟིགས་དང་ཚང་མ་སྨུག་པོ་རེད་ཤག་དེ་དེ་སྒོ་ཕྱེ། དེ་དེ་གཟིགས་ན་དེ་ཆུ་དེ་དེ་བཞག་ན། དེ་ཚོ་འདྲ་ཁ་ཆེ་དོ། ང་ཆུ་ནང་འོ་དེ་དང་མཐོང་ཡོད་རེད། དེ་ཆུ་ནང་ཉིད་དེ་མོ་དང་མཐོང་ཡོད་དོ་མོ་དེ་དེ། དེ། མ་ཅག་ཆུ་དང་མཐོང་ཡོད་རེད། ཨོ་ད། ད་ངེད་ཀྱི་དེ་ཨ་ཁུ་ཨབ་ཏེ་ལག་པ་དེ་སྒེའུ་ཁུང་ལ་ལི་བྱུས་སོང་ཟེར་ལག་པ་དེ། དེ་དེ་ནས་ཨ་ཁུ་ཨབ་ཏེ་མཐོང་གི་རེད་ད་ད་ད། ད་ཁ་མེར་བཞག་ཤོག་ཁྱེད་ཚོ་ལ་བཞག་ཤོག་ཁ་མེར་བཞག་ཤོག་ཁ་མེར་ཁྱེད་ཚོ་ལ་ཆུ་མར་བཞག་ཤོག་ད་མ་རེད་དེ་ནས་ང་ད་ག་བ་ཀུ་ཤི་བཏང་བཅོས་མེད་ད་དེ་ནས་འགྲིག་པ་བྱས་ཁྱེད་ནི། ཡ་ཡ། རེད། རེད། ཁྱེད་ཚོས་གཟིགས་དང་དེ། ཁྱེད་ཚོས་གཟིགས་དང་ཕྱི་ལོགས་བས་སྨུག་པ་སྨུག་པ་དག་ཤི་ད་ད་གིན་སྨུག་པ་དཔེ་མང་པོ་འཁོར་ད། ད་སྨུག་པ་རང་ཤི། ད་རླུང་རྟ་དར་ལྕོག་ཚང་མ་ཡར་སྦྱར་ཏེ་ཤི་ཆར་པ་རྒྱབ་ནི། དེ། གང་ལ། ཁྱེད་ཚོ་ལ། ཁྱེད་ཚོས། ཞལ་ལག་ཡག་པོ་མཆོད་ཨ། ལྷ་མོ་ལགས་ཞལ་ལག་མཆོད་ཨ། ཨ་ཕ་མིག་ལྟ་དེར་ད་ཞལ་ལག་ག་འདྲ་མཆོད་འདུག་མི་འདུག་འདི་མཆོད་མེད་འདི་མཆོད་རེད་ར། ག་མཆོད་པའི་ཞལ་ལག་ལ་ཁ། ག་མཆོད་དོ། ག་མཆོད་དོ་ག་མཆོད་དོ། སྙིང་རྗེ། གྲོག་མ་ག་སུ་རྒྱབ་ཁྱི་གི་སུ་རྒྱབ། ཨ་ནི་ཤི་སྙིང་རྗེ། ག་ཤི་ད་ཁྱི་ད་ང་ཧ་མེད་ད་ཁྱི་སུ་རྒྱབ། སྙིང་རྗེ། སྙིང་རྗེ་ཨོཾ་མ་ཎི་པདྨེ་ཧཱུྃ་ལབ་མིན་པས། ཨོ་སྙིང་རྗེ། མ་དྲག་གི་ད་མ་རེད་ད་སྐྱེ་བ་ཡག་པོ་ལེན་པ་ཤོག་ལབ་ནི་སྨོན་ལམ་རྒྱག་འདི་བོར་ད། ད་ལངས་མ། གྲོངས་ཚར་ན་ཤི་ཚར་ན་ག་བ་ལངས་ཀྱི་རེད། མ་ཤི་སྔོན་ལ་སྨན་བཅོས་བྱས་ཡོད་ར་ཤི་ཚར་ན་ག་ཡེ་བྱས་ཡོད་མ་རེད། ཤི་ཚར་ན་ཚར་ད་སྐྱེ་བ་མཇུག་མ་སྐྱེ་བ་གཞན་པ་ལེན། ད་ཚེ་ད་ལན་ལས་ཀ་ཡག་པོ་བྱས་ཡོད་ན་རོ་སྐྱེ་བ་ཡག་པོ་ལེན་གྱི་རེད། ཚེ་ད་ལན་སྤྱོད་པ་སྡུག་ཅག་མ་རབས། མི་ལ་གནོད་རྐྱང་རྐྱང་སྐྱེལ་ཡོད་ན་རོ། ཚེ་ད་ལན་མི་ལ་གནོད་སྐྱེལ་མ་རབས་རྐྱང་རྐྱང་བྱས་ན་ར། ང་མ་རབས་བྱེད་འདུག་ཨ་ནི། ཁྱེད་རང་མ་རབས་བྱེད་ཀྱི་ཡོད་ཨ་ནི་མཇུག་མ་ཁྱེད་རང་སྐྱེ་བ་ཡག་པོ་ལེན། ཨ་ཞང་ཆོས་ཀྱི་ཁྱེད་རང་ཏག་ཏག་བཟོས། ར་མ་རབས་བྱེད་ན་ཨ་ཞང་ཆོས་ཀྱི་ཏག་ཏག་བཟོས་ར། ཨོ། མ་རབས་བྱེད་ཀྱི་ཡོད་ལབ་པས་ཁྱེད་རང་མ་རབས་བྱེད་ཀྱི་ཡོད་ལབ་པས། སྐད་ཅིག་མ་ཞིག་བྱས་མེད་ཡང་། བྱས་མ་ད་སང་ཉིན་ནས་མ་རབས་མ་བྱེད་ཨ། སྐད་ཅིག་བྱས་ན། མ་ཚུར་བལྟས་ཏེ་སིས་འཁྲབ་ན་ཁ་ནོ་པུ་ར། ཡིན་ནའི་དེ། མ་རབས་ཚོ། སྤྱོད་པ་ངན་པོ་བྱས་མ་ད། སྤྱོད་པ་ཏིས་ངན་པོ་བྱེད་ཀྱི། ཚུར་བལྟས་ཚོ་བྱེད་ན་ཁ་ཡ་མ་རེད།